ཞོགས་པ་བདེ་ལེགས་རྣམ་པ་ཚོ། ད་དེ་ད། བོད་ལ་ཉི་མ་ཤར་ནས་ཤར་ར། རྒྱ་གར་ལ་ཉི་མ་ནུབ་ནས་ཤར་ཡི་འདུག་ཉི་མ་ནུབ་ནས་ཤར་ཡི་འདུག་ལ་ཡིན་ས་རྩེད་མོ་རྩེ། ཉི་མ་ཤར་ནས་ཤར་འོ་ར། ཡིན་ནའི་ངས་བལྟས་ན་དེ་ནས་ས་ཆ་ལ་བལྟས་ན་ར་ནུབ་འདྲ་བོ་ད། ཡིན་ནའི་ཤར་ནས་ད་ཤར་འོ་ར། སྔོན་ལ་བོད་ལ་ཤར། དེ་ནས་རྒྱ་གར་ལ་ཤར་དགོས་རེད་ལ་ཟེར་ར། དེ་རིང་གནམ་གཤིས་ཡག་པོ་འདུག་གཟིགས་དང་། ང་ད་འདི་གོམ་པ་རྒྱག་པ་སླེབས་ཡོད་ཨ། ཞོགས་པའི་གི། གཟིགས་དང་རྣམ་པ་ཚོ། དེ་རྒྱབ་ནས་ཉི་མ། ཉི་མ་མཐོང་གི་ད། གཟིགས་དང་། གནམ་གཤིས་ག་འདྲ་གཙང་པོ་མི་འདུག་དེ། འགྲོ་བསྡད་ཡོད་ཨ། དེ་གོམ་པ་རྒྱག་འགྲོ་བསྡད་ཡོད་དེ། ངས་གཅིག་སྟོན་དགོས་ད། རི་ཆུང་ཆུང་ཞིག་འདུག་ད། རི་ལབ་ན་ར་འདི་སྦ་གོང་རེད་ཞིག་དེ། སྦ་གོང་འདི་ཆུང་ཆུང་ཞིག་འདུག་དེ། དུ་བ་སྦ་གོང་ར་འདི་རི་མཐོང་ར། ཉི་མ་རི་ཡོད་ས་རེད་བསམ་ཡ་ཞུ། འདི་ཁ་སང་ར་དེ་གད་སྙིགས་དུ་ཚིག་རིས་བཏང་ན་ཡོད་ས་རེད་དེ། ཟུར་ནས་ཡ་ད། གད་སྙིགས་རྩྭ་སྐམ་པོ་དུ་བ་ཚིག་རིས་བཏང་ན་ཨ་ཡ་རྩྭ་གསར་པ་སྐྱེ་ལེ་ར། འདི་ནས་ཡ་ཕྱིན་ན་སྨན་རྩིས་ཁང་ལམ་ཁ་རེད་དེ། སྨན་རྩིས་ཁང་མཐོང་གི་རེད་གཟིགས་དང་། སྦེང་ལོར་སྨན་རྩིས་ཁང་། སྨན་རྩིས་ཁང་མཐོ་སློབ་རེད་ད། སྨན་རྩིས་ཁང་མཐོ་སློབ། སྨན་རྩིས་ཁང་མཐོ་སློབ་ཀོ་ལེཇ་ཕྲུ་གུ་འགྲོ་མཁན་ཚང་མ་འདི་ལ་སླེབས་རེད། སྨན་རྩིས་ཁང་གི་དེ་བོར་དེ་འདི་ལ་སྦྱར་བཞག་རེད། སྦེང་ལོར་བོད་ཀྱི་སྨན་རྩིས་མཐོ་སློབ་ཁང་ཟེར་དོ། འོ་འདི་ནས་ཡར་བྱས་བྱས་ཨ་ནི་འཐེན་ན་དེ་སྨན་རྩིས་ཁང་། སློབ་གྲྭ་ལ་ཕར་འགྲོ་བ་ར། སྨན་རྩིས་ཁང་འདི་ནས་ཡར་འགྲོ་བ་རེད། དེ་སྨན་རྩིས་ཁང་མཐོང་གི་འདུག་ཨ། དེ་ནང་ལ་ང་ཚོ་དགོང་དག་རྟག་པར་གོམ་པ་རྒྱག་པ་དེ་ནས་ཡར་འགྲོ་ཡ། རྟག་པར་ལབ་ན་མཚམས་མཚམས། ཁ་སང་དུ་བ་རྟག་པར་འགྲོ་ཡིན་ད། ད་ད་ཤ་ཉེ་ཆར་པ་སངས་ཏིས་བྲེལ་ལ་འདུག་ཨ། རྟག་པར་འགྲོ་ཐུབ་མ་སོང་ར། ང་ཞོགས་པ་འགྲོ་ཡ། ལམ་ཁ་འགྲོ་གི་འགྲོ་མེ་ཏོག་སྙིང་རྗེ་མོ་ཞིག་མཐོང་ས་རེད་ད། ཞལ་ཁ་ཕྱེ་ན་སྙིང་རྗེ་མོ་འདུག་དེ་གོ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 ་ཞིག་སྙིང་རྗེ་མོ་འདུག་ལམ་ཁ་ཟུར་ལ། ད་ང་འགྲོ་དེ། ད་དེ་ནས་ཡར་ཕྱིན་ན་ར་དེ། དེ་ནས་ཡར་ཕྱིན་ཡ། དེ་ནས་ཕར་ཆུ་ལོག་ཐོན་ས་རེད། ལམ་ཁ་འདི་ཆུ་ལོག་ཐོན་ས་རེད། སློབ་གྲྭའི་རྒྱལ་སྒོའི་ཆུ་ལོག་ཐོན་ས་བྱས། ལམ་ཁ་འདི་དེ། ཡར་འཛིན་ཁང་འགྲོ་ཡ་བྱས། སློབ་གྲྭའི་འཛིན་ཁང་། དེ་ནས་ཡར་ཕྱིན་ནས་སྡོད་ཁང་འགྲོ་ཡ་རེད། ད་སྡོད་ཁང་ལ་ར། དེ་དེ་འདྲ་ཡག་པོ་མི་འདུག་སེ་ཆེན་འབོག་ཏོ་བཏབ་གནང་འདུག་བ། མེ་ཏོག་སེ་ཆེན་འབོག་ཏོ་ཡ། དེ་སེ་ཆེན་འབོག་ཏོ་རེད་ད་ཧ་གོ་ཡ། སེ་ཆེན་འབོག་ཏོ། སེ་ཆེན་འབོག་ཏོ། ད་འདི་སློབ་གྲྭའི་ནང་ལོགས་རེད་ད་ར། འཛིན་ཁང་ནང་ལོགས་ལ་ད་ནས། མེ་ཏོག་སྙིང་རྗེ་མོ་ནས་བཏབ་གནང་ཤག་སྐུ་ལས་ཞེ་དྲག་བསྐྱོན་ཤག་མེ་ཏོག་སྙིང་རྗེ་ཞིག་འདུག་ར། སྤང་ཁ་དེ་ཚོ་སྙིང་རྗེ་ཞིག་འདུག་ཕྲུ་གུ་དེ་རང་སྦྱོང་ནང་བཞུགས་ས་དཔེ་སྐྱིད་མདོག་ཁ་པོ་འདུག་ར། དེ་ནས་ཡ་ཚང་མ་མེ་ཏོག་རེད་ཤག་དེ། སྤང་དེ་འདྲ་སྐྱིད་པོ་མི་འདུག་ར། དཔེ་གཙང་མ་གཙང་མ། མེ་ཏོག་གི་ཁང་དེ་ད་ནས། སློབ་གྲྭའི་ནང་ལོགས་མེ་ཏོག་རེད་ད་དེ། སློབ་གྲྭའི་ནང་ལོགས་མེ་ཏོག་རེད། གཟིགས་དང་མེ་ཏོག་སྙིང་རྗེ་ཞིག་འདུག་བྱིའུ་སྐད་སྙན་པོ་ཞིག་འདུག་ར། དེ། གཟིགས་དང་མེ་ཏོག་དེ་མཚར་པོ་ག་འདྲ་མི་འདུག་མེ་ཏོག་ཡག་པོ་ཞེ་ཅིག་བཏབ་གནང་ཤག་ར། སློབ་གྲྭའི་གཡས་གཡོན་ལམ་ཁ་གཡས་གཡོན་ཚང་མ་མེ་ཏོག་བཏབ་གནང་དང་། གཟིགས་དང་དེ་ལས་གཅིག་བཏབ་གནང་དང་ཚེར་མ་མེ་ཏོག་འདྲ་བོ་ཞིག་སྐུ་ལས་ཞེ་དྲག་བསྐྱོན་ཤག་ད་ཁོང་རྣམ་ཚོས། མེ་ཏོག་ཡག་ཞིག་འདུག་ར། ཕྲུ་གུ་དེ་ཚོ་ཡར་འཛིན་གྲྭ་དང་ཧོལ་ལ་ཕེབས་དུས་ར་མེ་ཏོག་དེ་ཚོ་མཐོང་ར་སེམས་པ་སྐྱིད་པོ་ག་འདྲ་ཡོང་མ་རེད་ར། མེ་ཏོག་སྙིང་རྗེ་མོ་འདི་བཏབ་གནང་དེ། གཟིགས་དང་ག་འདྲ་སྙིང་རྗེ་མོ། གཙང་ཏིང་ངེ་བྱས་ཟུར་ལ་མེ་ཏོག་བྱས་ར། བྱིའུ་སྐད་སྙན་པོ་བྱས་ར། ཕྲུ་གུ་སློབ་སྦྱོང་བྱེད་སྙིང་བྲོ་བ་ར་ཞིག་སློབ་གྲྭའི་ནང་ལ་ར། ཁོར་ཡུག་གཙང་མ་ལ་ཨ་ནི་སློབ་གྲྭ་ནང་དེ་དུ་ཡ་སློབ་གྲྭ་ཡར་འཛུལ་བ་ད་ག་ལ། མཐོ་སློབ་ནང་ཡར་འཛུལ་བ་ད་ག་ལ། སེམས་ཁམས་ཀྱི་འཕྲོད་བསྟེན་ཁོར་ཡུག་དེ་ཚོ་ཡག་པོ་འདུག་འོང་འདི། གཟིགས་དང་རྣམ་པ་ཚོ་དེ། ད་ང་དེ་སྒོམ་ཏིས་རྒྱབ་ཡ་ཡིན། སྟོན་གོ་བྱེད་ལ། སྒོམ་རྒྱབ་ཚར་ན་ཡང་ངས་བརྙན་ཐུང་ལེན་གི་ལེན་གི་འགྲོ་གོ། གནམ་ག་འདྲ་གཙང་མ་མཐོང་འདུག་དེ། ད་ང་སྒོམ་ཏིས་རྒྱབ་ཡ་ཡིན་པ་རྣམ་པ་ཚོ། སྒོམ་རྒྱབ་ཡ་ཡིན་ད། མེ་ཏོག་ང་མེ་ཏོག་བཀོག་ན་སྡིག་པ་ཟེར་ར་བཀོག་ཡ་ཡོད་མ་ར། ང་དྲུག་ཡིན་ར། དེ་གཉིས་ཟ་ད། ཞེ་ག་གཉིས་ཟ་མེ་ཏོག་འདི་ཡོད་དེ། མེ་ཏོག་འདི་སྙིང་རྗེ་ལ་ད། མེ་ཏོག་མེ་ཏོག་ཞོགས་པ་བདེ་ལེགས། ད་ང་རུམ་ནང་སླེབས་ཚར་ཡིན་ར། ལས་ཤག་སླེབས་ཚར་ཡིན། དེ་སྨྱུག་མ་མེ་ཏོག་སྨྱུག་མ་མེ་ཏོག་ཆུ་ཞིག་བླུགས་ཡིན་པ། ཆུ་ཆུ། ང་ཡོན་ཆབ་ཞུས་ཡིན་པ། དེ་རིང་མེ་ཏོག་དཀར་པོ་རག་སོང་དེ། མེ་ཏོག་གི་མཆོད་པ། མེ་ཏོག་མཆོད་པ་ཕུལ་ཡོད་སྟོན་པའི་སྐུ་མདུན་ལ་ར། དེ་ཆུ་ཆུ། སྟོན་པའི་སྐུ་མདུན་ལ་མེ་ཏོག་མཆོད་པ་དེ། དེ་རིང་མེ་ཏོག་དཀར་པོ་རག་སོང་། མེ་ཏོག་དཀར་པོ་གི་མཆོད་པ་ཕུལ་ཡོད། དེ་རིང་མེ་ཏོག་དཀར་པོ་གི་མཆོད་པ་ཕུལ་ཡོད་དོ། མེ་ཏོག་དཀར་པོ་མཆོད་པ། སོས་སོས་པོ་རེད་ད། ཞོགས་པའི་མེ་ཏོག་སྟོན་པའི་སྐུ་འགྲམ་ལ་ཨ་ནི་མེ་ཏོག་གི་མཆོད་པ། པ་སངས་ལ་ཚོད་བཟུང་རེད། ཕྱི་ལོགས་དེ་དེ་ལྟ་དེ་དགོས་རེད། ཉི་མ་མང་པོ་གི་དུས་ཚོད་བཟུང་། དེ་ཉི་མ་སེ་དེ་ངའི་ཤ་ཤ་ནི་གི་རེ་སྐབས་ཤིག་གི་རེ་དེ་དཀའ་བོ་ཞིག་ག་ད་དེ་ང་རང་ཚོ་ག་འགྱོ་རེད་དེ། གཞུང་གི་གི་རེ་ཧྥ་ཀོ་ཡིན་པ་ཕྱི་ལོགས་ལ་ད་འདི་དཀར་ཤ་རེད་དེ། མེ་ཏོག་སྟོན་དགོས་རེད། མེ་ཏོག་མེ་ཏོག་སྟོན་དགོས་རྣམ་པ་ཚོ་ལ། ང་དང་ཆུ་མ་བོད་ནང་གི་གྲོ་དེ་ཕར་སྐྱེལ་ག་འགྲོ་དེ་བྱིའུ་ལ། བྱིའུ་གི་ཚུར་སླེབས་ནས་འོང་ད་ང་ཡོད་ས་ཞེད་འགྲོ་དང་དེ། མི་ཡོད་ས་ལ་བྱིའུ་སླེབས་མ་ར། དེ་མེ་ཏོག་ཚང་མ། ད་དུང་མེ་ཏོག་བཏབ་རྒྱུ་ཡོད་ད། བཏབ་རྒྱུ་ཁེངས་བསྡད་ཡོད། ཆུ་དེ་རེད། ཆུ་དེ་བྱིའུ་ལ་སྤྲད་བཞག་ཡོད། བྱིའུ་བཏུང་ག་སླེབས་ན་འགྲིག་གི་རེད་ཁོང་ཚོ། དེ་ན་རྡོ་ཞིག་འདུག་རྡོ་དེ་རྒྱ་མཚོའི་ནང་རྡོ་རེད་ད་ཝེ། རྒྱ་མཚོའི་ནང་རྡོ་བྱས་རྡ་རམ་ས་ལ་ནས་མར་ཁྱེར་ལ་རྡ་རམ་ས་ལ་ང་ཚོ་ཡོད་དུས་རྡོ་དེ་ཚོ་ཡོད་རེད་ད་ར། ད་ད་འདི་རྡོ་ཁ་ཤས་ཁ་སང་པ་སངས་ལ་རྒྱ་ཡིན་ན་ལས། ཡིན་ནས་མར་པོ་སི་ཊི་ཨོ་ཕི་སི་བཏང་བ་རེད་ད་ར། རྒྱ་ཡིན་ན་ལས་མཉམ་དུ་གཡུག་ཚུར་འཚོལ་ག་འགྲོ་ཐུབ་མ་ར་ཡོད། རྡོ་སྙིང་རྗེ་མོ་འདི་རུ་རྒྱ་མཚོའི་ནང་དུ། གསོལ་ཇ་མངར་མོ་ཅི་ནས་མེད་འགྱོ། འདི་གསོལ་ཇ་བོད་ཇ་མ་རེད་ད་ར། བོད་ཇ་མ་རེད་ད་ར། མངར་མོ་ཅི་ནས་མེད་འགྱོ་རེད། ཁ་སང་ང་ཚོ་ཕ་གིའི་མོན་གྷོ་འདི་ལ་འགྲོ་དུས་ཙམ་པ་བློ་གསལ་གླིང་དགོན་པའི་འདི་ཡོད་ར། ཟ་ཁང་ཡོད་ར། དགོན་པའི་ཟ་ཁང་ཡོད་ར། ཡང་ན་སྐུ་ཞབས་ལ་ཅིག་ལབ་ཟེར་ར། ང་ཚོ་ཇ་མངར་མོ་ཅི་ནས་མེད་འགྱོ་ཅིག་ལབ་ཡིན། ཇ་མངར་མོ་ལོ་ཡང་ཅི་ནས་མེད་འགྱོ་ལོ་གསུང་ག་ཅིག་ར། ཨམ་ཅོག་སི་ལོ་ག་ལོ་ག་ར་ངོ་ཤེས་ན། མངར་མོ་ཅི་ནས་མེད་འགྱོ་ཨེ། མངར་མོ་ཅི་ནས་མེད་འགྱོ་ཨེ་གསུངས་སོང་། སྐུ་ཞབས་ལ་ཡ་མཚན་ར། དེ་ད་དེ་རེད་ད་ག་རེ་ཇ་ངས་མངར་མོ་འདྲ་བོ་བཟོས་ར། དང་པོ་དང་ཤོས་ཆུ་བླུགས། འདི་ག་ནང་ལ་ལྒ་མུ་ཏིས་བླུགས། ཨ་ནི་དེ་བླུགས་ར་ག་རེ། ལྒ་མུ་ཏིས་བླུགས། པ་ཏི་ཏིས་བླུགས། ཡར་བསྐོལ། དེ་ནས་འོ་མ་བླུགས་བཟོས་རེད། ཅི་ནི་དང་ཚྭ་འདི་ཁག་པོ་བྱུང་བ་རེད། ཨམ་ཅོག་རང་རེད། ཨ་མདོ་གི་ཇ་ཚྭ་ཡང་མི་བླུགས་ཅི་ནི་མི་བླུགས་གཏོང་གི་ཡོད་འདི་འདྲ་རེད། ང་རང་ཨ་མདོའི་ཇ་ལ་དགའ་པོ་ཡོད། དེ་འདི་སྒོ་ང་རེད་ར། སྒོ་ང་འདི་ནང་ལ་སྒོ་ང་འདི་ཆུའི་ནང་ཡ་བཙོ་རྒྱུ་རེད་ཡ། ཆུའི་ནང་ལ་བཙོ་རྒྱུ་རེད། འདི་ནང་ལ་བཙོང་ལྗང་གུ་ཏིས་བླུགས་རེད། ཚྭ་ཏིས་བླུགས། གཞན་པ་ཁག་པོ་བྱུང་མ་ར། འདི་རྩམ་པ་རེད་དེ། མཆོད་རྟེན་གྱི་ཞལ་ལག་རྩམ་པ་འདི་ནས་རྩམ་རེད་ད། རྡ་རམ་ས་ལ་ནས་རྩམ་རེད་ད། རྣམ་པ་ཚོ་ད་ང་དེ་ཞོགས་པའི་ར་གོམ་པ་རྒྱག་པ་ཕྱིན། དེ་ནས་མར་སླེབས་རྒྱལ་གཅེས་ཇ་ཡོན་ཆབ་ཞུས། དེ་ནས་ཇ་བཟོས་པ། ད་ད་ནི་ང་ཞོགས་ཇ་ཟ་ཡིན་ར། ཞོགས་ཇ་ཟས་ཚར་ནས་ཨ་ནི་ང་ད་ལྟ་ཕྱི་ལོགས་ཅིག་འགྲོ་ཡ་ཡིན། ཕྱི་ལོགས་ལ་ར། ཅ་ལག་ཏིས་ཉོ་ག་འགྲོ་བ་ཡིན་རྣམ་པ་ཚོ། ཨོཾ་ཨཱཿཧཱུྃ་ཨཱཿཧཱུྃ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་གཉིས་པདྨོ་ལ་བསྡོམས་ནས། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་མཆོད་པར་འབུལ། སྒྲོལ་མ་ཡུམ་ལ་སྙིང་ནས་མཆོད་པར་འབུལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། ཞལ་ལག་མཉེས་པོ་གནང་གོ། སློབ་ཕྲུག་ཕྲུ་གུ་དེ་ཚོ་རྣ་བ་འདྲ་བོ་ཡོད་ར། ཐ་ལེ་དེ་ཡ་ཀྱ་ཞལ་ལག་མཉེས་པོ་གནང་གོ་ཟ་ཅང་ཁོང་ཚོ་ཞལ་ལག་མཆོད་ཡོད་སྙིང་རྗེ། ཨ་ནི་རྩམ་པ་དེ་ཏིས་སྐམ་སི་སི་ཅིག་ཡོད་ཡོད་པ་དེ་ཡ་སྐམ་སི་སི་ཅིག་ཡོད་ཡོད་ར། པ་སླ་པོ་འདི་ཟ་དགའ་བོ་མེད། སྐམ་སི་སི་ཅིག་ཡོད་ཡོད། ནས་རྩམ་རང་རེད། མཆོད་པ་ཕུལ་ཤོག་རྣམ་པ་ཚོ་གཟིགས་འདུག་ད་ང་ད་འདི་ར་རྩམ་པ་ཟ་རེད་ཡ། འདི་རྩམ་པ་ལ་པ་ཡང་ཅི། བོད་ལ་པ་ཡོད་དུས་ཡང་འདི་ཞིག་རེད། དང་པོ་ཇ་བླུགས། མར་དང་ཕྱུར་ར་ཅི་ནི་བླུགས་ཡས་ན་བླུགས། བླུགས་ཡས་མེད་ན་ད་ཡ། ཇ་བླུགས། འདི་གང་རྩམ་པ་བླུགས། འདྲེས་ཡོད་དེ་འདྲེས་ཏེ། ང་པ་ཡོད་ད་འདི་པ་ལ་སླེབས་ན་ཟ། ངའི་པ་ལ་པ་མང་པོ་མཆོད། ཞོགས་རྟག་པར་ར་ཅིག་སུ་ཞིག་མཆོད་རེད་ཡ། ག་ཅི་ལབ་ན་པ་ལ་རྩམ་པ་ལ་དཔེ་མཉེས་པོ་ཡོད་ཡ། གྲུ་བཞི་ཞེ་པོ་མང་པོ་མཆོད་མ་རེད། མང་ཆེ་རྩམ་པ་མཆོད་རེད། ཡང་ཤི་པང་ཡང་ཏི་མཆོད་ར། ཤི་པང་འབྲས་ཐུག་ཡ། འབྲས་ཐུག་འབྲས་ཐུག་དང་ཨ་ནི་སྣུམ་ཆུ་བ་དེ་ཏི་མཆོད་ད་ར། ཡིན་ནའི་མང་ཆེ་ཅིག་ཏི་རྩམ་པ་མཆོད་རེད། བ་རེ་ཏིས་ཏིས་ཏི་མཆོད་ད་ར། མང་ཆེ་རྩམ་པ་མཆོད་རེད། མང་ཆེ་པ་ཨ་འདྲས་སི་ཡོད་རེད། གོ་གོ་གོ་ལི་ཡོད། དེ་ནས་པ་དྭགས་གོང་ཟེར་བ་རེད། ང་ཚོའི་པ་དོ་དགོང་ལབ་ན་དག་མི་འདྲ། ཡི་གེ་དངོས་གནས་ཀྱི་འདི་རེད་འདུག་ད། ཡི་གེ་ནང་ལ་དྭགས་གོང་། པ་དྭགས་གོང་ཟེར། པ་དྭགས་གོང་གཅིག་སྤྲད་དང་སྐད་ཆ་སྙན་པོ་གཉིས་བཤད་འོ། པ་དྭགས་གོང་གཅིག་སྤྲད་དང་སྐད་ཆ་སྙན་པོ་གཉིས་བཤད་འོ་ཟེར། དྭགས་གོང་། པ་དྭགས་གོང་རེད་རེད། ག་རེ་རྒྱ་མི་ཧམ་པ་བུ་ལ་ག་ཅི་ཡོད་ར། དང་པ་དེ་དུས་ལས་ད་ང་ཚོའི་པ་བོད་དུ་ཞིམ་པ་འདུག་ད། ང་ཚོ་ཉི་མ་བོད་ལ་བསྡད་དུས་ཡ། གྲོང་ཆེ་རྩམ་པ་ཟིན་གྲོ་ནས་ཡིན་འདྲ་བའི་བུ་མོ་ཁ་ཤས། ང་ཚོ་བུ་མོ་ཚོ་དང་ང་རང་ལས་གཙོས་པའི་རོགས་པ་དང་མང་ཆེ་ལབ་ཀྱི་ད་རང་རྩམ་པ་ཟ་ནས་ནང་ནས་པཱ་ལགས་ཨ་མ་ལགས་དེ་ཚོ་རྩམ་པ་ཟ་ནས་མ་ཟ་ག་ཞིག་འདུག་ང་དང་པ་ཟ་ག་ཟ་ཅིག་དང་པ་རང་ཡོང་ལ་འོ་གཟུགས་པོ་འཕྲོ་བརླག་བཏང་ནས། རྩམ་པ་འདི་ཡོད་ཇ་འཐུང་དཔག་ཚད་བྱས་ན་སོ་ལ་ཉན་གི་མེད། བོད་རྩམ་པ་ཡོད་མི་ཤེས་ཡོད་དེ། ད། པ་ད་ཁོང་ཅི་ཡི་བྱས་དང་སྐད་ཆ་སྙན་པོ་གཉིས་བཤད་འོ་ཙང་། ངས་རྒྱུ་མ་རྒྱ་ནག་ཚོ་ལ་སྒྲུང་བཤད་པ་ར་ཙི་ཙི་ཨ་ཀྱི་ལི་སྒྲུང་བཤད་པ་ར་བོད་ན་སྒྲུང་དཔེ་བཤད་རེ་ཙི་རེ་ང་ཚོ་སློབ་གྲྭ་ལ་ཡ། སློབ་གྲྭ་ཤོག་ཤིང་ད་ཕ་ཤོག་ཤིང་ལ་ར་བེ་རེ་བཤད་ར་བེ་རེ་བཤད་དུས་ཙམ་པ་ང་ཚོ་སྒྲུང་བཤད་རེ་ཙི་རེ། རྣམ་པ་ཚོ་ཁ་སང་ཡོད་ང་ཚོ་རྡ་རམ་ས་ལ་ལ་ད་ལི། ཆབ་སྲིད་བཙོན་ཟུར་གྱི་ད་བརྟན་བཞུགས་ཤིག་བསྐྱངས་གནང་བ་ར། བརྟན་བཞུགས་སྐབས་སུ་ལ་ང་ད་ཞོགས་ཀས་ཡ་གཙུག་ལག་འགྲོ་ར་ང་བརྟན་བཞུགས་ལ་མཉམ་ཞུགས་ད་ཡོད་མ་རེད་ད། ང་བརྟན་བཞུགས་ལ་ད་མཉམ་ཞུགས་ཡོད་མ་རེད་ལ་བུ་ཚན་རྒྱག་མཁན་ད་གཉིས་ན་ཡོད་མ་རེད་ང་མཉམ་ཞུགས་ཞུས་ན་བུ་ཚན་རྒྱག་མཁན་ན་ཡོད་ར་ང་དང་པོ་སྦེང་ལོར་ནས་ཡར་འགྲོ་ཡ་བྱེད་མ་རེད་ལ་ང་དེ་ལ་བསྡད་ཅིག་ཁྱོད་ང་ལས་ཀ་འདོན་ས་ད་ལྟ་མི་ལས་ཀ་འདོན་ས་ལས་ཀ་འདོན་དུས་ང་དེ་རྣམ་པ་ཚོ་རང་ཤོར་བའི་འགན་དེ་ཡ། ཐབས་ཀྱི་མེད་ལ་རྡ་རམ་ས་ལ་ལས་ཀ་ཁག་གཉིས་གསུམ་ཞིག་ཐོན་སོང་ར། ལས་ཀ་དེ་ཐོན་ནས་ང་ཡར་འགྲོ་ར། ཡར་འགྲོ་དུས་བརྟན་བཞུགས་ལ་ཞོགས་པའི་དགོང་ཞོགས་མཇལ་ཁ་དང་འགྲམ་ལྕག་ཡིན་པ། བྱེད་དུས་ཙམ་པ་ང་ལག་པ་ལ་ཆུ་ཚོད་འདི་གོན་ཡོད་ར། མོ་བའི་དང་པོ་ཁྱེར་འདུག་ར། མོ་བའི་ཟ་ཁང་བཅོ་བ་འགྲོ་ཡིན་པ། མོ་བའི་བཅོ་བ་ཡར་ཅིག་འགྲོ་ཚར། དེ་ནས་ཡང་རང་ཅག་ཕར་འགྲོ་དུས་ཆུ་ཚོད་འདི་ཁྱེར་ཆོག་མ་རེད་གསུངས་སོང་ཆུ་ཚོད་འདི། ཀུ་ཤུ་ཆུ་ཚོད་ཁྱེར་ཆོག་མ་རེད་ཟེར། ཨ་ངས་ཆུ་ཚོད་འདི་རྫུན་མ་རེད་བཏང་ན་ད་འདི་ཕོན་བཏང་ད་འདི་ཡོད་མ་རེད་ད་དེ་ལ་མོ་བའི་བཏང་ད་ཁ་ཁ་ཁུ་ཤོད་མ་རེད་ཆུ་ཚོད་ཆུ་ཁོ་བལྟ་ཡ་རེད་ཁོ། ད་ཆུ་ཚོད་འདི་ཨོ་རི་ཇི་ནལ་ལ་ཆུ་ཚོད་དངོས་གནས་དེ་ཡིན་ན། ཀམ་པ་ནི་དངོས་གནས་དེ་ཡིན་ན་མོ་བའི་བཏང་ཡ་ད་ཁག་མོ་འདུག་ཨ་ཡ་ཨོ་དེ་ནོ་ལོ་བཏང་ན་མ་རེད་ད་ཆུ་ཚོད་འདི་རྫུན་མ་རེད་ང་བཏང་ན་ད་ལ་རྫུན་མ་ཡིན་ནའི་བཏང་མ་རེད་མ་ཤེས་ཤེས་ཟེར་ཁྱེད་རང་ཚོ་ཉང་ད་ལ་ཁྱེད་རང་ཚོ་ཉང་མི་འདྲ་ཉང་ན་མ་རེད་ཟེར་ཡོད་ལུས་ཤི་ད་ནི་ཡོད། ཁོང་ཚོ་ཁ་བ་མ་ར་སྙིང་རྗེ་ཁོང་ཚོ་ཞོགས་ཀས་སྔ་པོ་སྔ་པོ་མི་མང་པོ་ཚང་མ་དེ་གཅིག་བྱེད་འོ་རེད། ང་ཚོ་མི་གཅིག་གཉིས་ཀྱི་རྙོག་པོ་བཟོས་ན་ཁོང་ཚོ་ལ་ལྕགས་སྲིན་པོ་བཟོས་ན་དཔེ་ཞབས་སེ་འགྲོ་ར། ང་ལ་ཆུ་ཚོད་མ་བཅོ་བ་དྲན་ད། ཨ་ཡོད་པས་མཚན་ཉིད་གྲྭ་ཚང་བཅོ་བ་དྲན་ཞོགས་ཇ་ཟ་དུས་དེ་ལ་ཡ། ཁོང་དེ་ག་བཅོས་ཨ་ནི་ཁོ་ན་ཚོ་ཉག་སོང་། ངས་ཆུ་ཚོད་རྫུན་མ་རེད་ཡ་བཏང་ད་ལ་ད་རྒན་མོས་ཁོང་ཚོ་རྒན་མོ་ཤོར་ནས་དེ་རྫུན་མ་རེད་ཡ་ཁ་ཆེ་ལོ་བ། ཆུ་ཚོད་དེ་ཀུ་ཤུ་དངོས་གནས་མ་རེད། ཡིན་ན་སྙིང་རྗེ་མོ་རེད་དེ་ཡང་བྱས་ད་ཉོན་པ། འདི་ལ་སྒོར་མོ་འདི་སྤྲད་ཡིན་ལ་སྒོར་མོ། ག་ཚོད་རེད། 3700ན་གཅིག་སྤྲད་ཡིན་ལ། འདི་རེད་ག་རེ་ཀོ་པི་གྱོན་རྒྱུ་ཀོ་པི་ཀུ་ཤུ་ཀོ་པི་གྱོན་རྒྱུ་ཡ་ཕར་སི་ཀོ་པི་ཡ་ཕར་སི་ཀོ་པི་རེད། འདི་ལ་ཕོན་བཏང་ར་གི་ཡོད་མ་རེད། ཡོད་མ་རེད་རྣམ་པ་ཚོ་འདི་ལྟ་ད། པ་ད་དགོང་གཅིག་སྤྲད་དང་སྐད་ཆ་སྙན་པོ་གཉིས་བཤད་འོང་ས་རེད་གསོལ་ཇ། འདི་སྒོ་ང་དང་། སྒོ་ང་དེ་ན་བཙོང་ལྗང་ཁུ་ཡ་ང་རའི་གཏམ་རྒྱུད་བླུགས་དང་ང་རའི་ཕ་གི་ལ་བཙོང་བཏབ་དང་། འོ་འདི་ཞོགས་པའི་བྱེམ་ཚེ་ཏིས་ཏིས་ཏིས་བླུགས་ལ་ཏིས་ཤིག་ཡ། ད་འདི་ལ་སྣུམ་རྩི་ཡོད་མ་རེད་འོ་འདི། ང་ཞལ་རྩི་མང་པོ་ཟ་གི་མེད་ཨ། ཚིལ་བུ་དང་འདི་མང་པོ་ཟ་གི་མེད་ར། པ་སངས་ལ་ཚིལ་བུ་དེ་ཚོ་མང་པོ་ཟ་རེད་ང་ཟ་མོ། པ་སངས་ལ་ཞལ་རྩི་མང་པོ་ཟ་རེད། སི་པན་མང་པོ་ཟ་རེད། ང་སི་པན་ཉུང་ཉུང་ཟ་ཡོད་ར། མོག་མོག་ཟ་རེད་མཚམས་མཚམས། ཨོ་ཀེ་རེད་ཤག་ཨོ་ཀེ། ཞལ་ལག་འདི་ཡང་ཨོ་ཀེ་རེད་འདུག་ད། འཕྲོད་བསྟེན་ཞལ་ལག་རེད་འཕྲོད་བསྟེན་ཞལ་ལག་ང་དེ་འདི་བྱས་ཀུན་གསལ་ལ་བྱས་ཉན་བསྡད་པ། ཀུན་གསལ་ལ་ད། འདི་ནས་བློ་ཚེ་བརྟན་ལ་གཞས་དེ་སྙན་པོ་དང་། ང་བོད་བསྡད་དུས་ནས་ར་ཀུན་གསལ་བྱས་ཉན་ག་ཡོད་བུ་མོ་ཀུན་གསལ་ལ་བྱས་ཉན་ག་ཡོད། པར་ཞིག་སྡོད་ར་བྱས་ན་བསམ་སོང་། ཀུན་གསལ་ལ་ཐུག་ནས་ད་ར་མི་སོང་། གོ་སྐབས་ཅི་ར་མི་སོང་། ར་མི་ཅི་བྱེད་མི་སོང་། ཉི་མ་ཧོ་ལེ་ཏི་བེ་ཏི་ཟ་ཁང་འགྲོ་ད་ར་ཆ་ར་མ་འགྲོ་ད། ཆ་ར་ང་མ་རེད་ང་འདི་གོ་ད་ང་ཚོ་ག་རེ་ཅིག་ཟ་འགྲོ། ད་ཌི་ནར་ཡིན་ནམ། ཆ་ར་འདི་དེ་མ་རེད། ཌི་ནར་ཅིག་ཟ་ག་ཚོད་རེད། ང་ཚོ་གསུམ་ཡར་འགྲོ་ཡིན་ད་ར། ཁོས་འདི་རེད་འདུག་ཀུན་གསལ་ལ་ཁ་ནང་བསྡད་ཤག་ཀུན་གསལ་ལ་འགྲམ་ལ་ཞལ་པོ་བུ་འདི་མང་པོ་འདུག་ཨ་ཡ་དང་ཆ་ར་མང་པོ་དང་། པར་གྱི་ད་ལམ་ནས་མི་ཤེས་པ་འདི་ཚོ་ཤིང་འགྲམ་ལ་ཐུག་ས། དུས་ཅི་གུ་གུ་ཞམ་པ་ཅིག་རག་ན་པར་མཉམ་དུ་འགྲོ་ན་ལ་བ་སོང་ས། ང་ར་མི་སོང་ས་ཤིང་བོད་ནས་གང་སྤེལ་ཡོད། བོད་འདི་འདི་ནས་ར་ཀུན་གསལ་གཞས་ནི་ངས་མང་པོ། ནུ་ཚེ་ལ་ཉི་མ་འདི་ཡ། དེ་བཤད་ག་རེ། ཡ་དེ་འདི་རེད་ཅི་མང་ཤོས་ཉན་ཡོད་ར། ཡ་དེ་འདི་རེད་ཅི་མང་ཤོས་ཉན་ཡོད། ཨང་པ་མགྱོགས་པོ་ཡོང་ས་ང་ཆུ་ལོ་དྲུག་ངས་ཞོགས་པས་ང་མོ་ནི་འོག་འགྲོ་ར་ར་འོག་འགྲོ་དུས་ཙམ་པ་ད་ངས་བརྙན་ཐུང་ཏོག་ཙམ་ལེན་ཡོད་ར། དེ་གི་ནང་ལ་ཅིག་བཤད་ཡིན། ཡང་རྣམ་པ་ཚོ་དགའ་མོས་མང་པོ་གནང་རོགས་གནང་། ངའི་བརྙན་ཐུང་ལ་ར་སྡུག་པོ་མང་ཙམ་གནང་རོགས་གནང་རྣམ་པ་ཚོ་གིས། དེ་རིང་ཞུ་མཚམས་ད་ག་ལ་བཤད་ཡིན། རྗེས་ལ་ཙི་ཙི་ཨ་རྒྱ་བའི་ཁྲོམ་བཤད་ཡིན་རྣམ་པ་ཚོ་ལ། Bye. Bye bye. རྗེས་མའི་ལེ་ཚན་མཇལ་ཡོང་། རྣམ་པ་ཚོ་ད་བོད་ཀྱི་གཞས་ཅིག་ཉན་གྱི་བསྡད་ཡོད་དེ། དེ་ནས་བྲོ་བརྡུང་བྱོན་དང་རྣམ་པ་ཚོ་དེ། བྲོ་བརྡུང་། ང་པ་སངས་ལ་ཉན་གྱི། པ་སངས་ཉོ་རེ་ཡིན་ནས་ཆ་ཅིག་ཉོ་ར་ལ་ཡ་ཅི་ལས་ཉོ་མི་འདུག་ར་ག་ཅི་ནང་གོང་ཆེན་པོ་འདུག་ལས། ངའི་ཚོང་དང་པ་སེ་པ་སྐྱེས་དང་མང་པོ་འདུག་ད་དེ་རིང་མེ་ཏོག་གི་ས་ལེན་དགོས་ཡོད་མང་པོ་རྒྱབ་ཡོད་ལ། རྣམ་པ་ཚོ།